འདིར་མེད་གི་ན་ཅན་ཡིག་ཆ་ཚིག་ཡིན་ན་ཡིན་རྒྱུ་དེ་རེད། དེ་ད་ཨ་ཏར་གི་བཟུང་ཡིན་ས་འདི་ན་ར་གནས་ཨ་ད་གནས་ཁང་རྙིང་བ་དེ་མོ་གི་བྲག་གསང་ན་ད་ཡོད་ནི་རེད་ཡ། ལོ་རྙིང་བོ་དེ་བྲག་གསང་ནས་ས་ར་འབབ་རྒྱུ་ཟིག་རེད། ཐུར་གི་འབབ་རྒྱུ་ཟིག་རེད། བྲག་ནང་གི་ས་ཡོད་པ་དེ་འཇོག་གོ། དེ་མོ་ཟིག་དེ་ཆུ་ཆུ་གང་ཟེར་ར། ད་དེའི་འཕྲོ་ནས་ཆུ་ཆུ་གང་འབྲིང་བོ་ཡང་ཧ་གི་ཟིག་ཤེས་ནི་རེད། ཟིག་ཆུ་ཤེས་གོ་རི་ཅ་སྐྱིད་པོ་གི་ཤེས། ནང་ན་ན་ར་ལ་རེ་ལས་མེད་ནི་ཤེས་ནི་རེད། ཟིག་འོ་ཤེས་ཟིག་མིན་ད། ཐ་མ་བོ་ད་ཀ་རན་གང་ན་ཡོད་ནི་རེད། བོད་ཀྱི་ས་ཆ་འདི་ཀ་རན་གང་ན་ཡོད་ནི་རེད། བྲག་ཕུག་གཏིང་རིང་བ་ལས་བྱུང་ནོ་གི་འདི་ཉི་མ་གི་མ་གདུང་ནོ། སོག་པ་གི་ཙག་གི་མ་གདུང་ནོ། རླུང་ཧོང་གི་མ་གཡུག་སུ་ས་ཆ་དེ་ན་བོ་དེའི་བྲག་གི་ངོ་ཧ་ར་ཆག་ཡོད་ནི། དེ་བྲག་གི་སང་ནས་སི་ར་འཛུམ་ནི་ཟིག་མ་རེད། བྲག་གི་ངོ་ཧ་ར་ཆག་ནི་ཟིག་རེད། ད་དེའི་ནང་ནས་ར་ཡང་དུ་བླངས་ངས་ས་ར་ནང་བླངས་བཏང་ངས་འདི་གཅིག་རྡོ་རྗེ་ནང་ནས་ཆུ་འབབ་ནི་ཟིག་ད་རྡོ་རེད། ད་གང་ལྟར་བྱས་ཀྱང་ནང་ང་ཆུ་ཤོར་གི་མ་བཞག་ཆུ་ཤོར་སོང་ནས་བབ་གི་མེད་ཀྱོ། ཁིར་གི་བབ་གི་མེད་གོ་ཀྱོ། ཆུ་ཤོར་གི་མ་བཞག་སུས་སྐུམ་ཡིས་སྐམ་བཏང་ན་ད་ཧོན་གི་ཧྲ་དུ་མོ་ཟིག་ད་ད་གི་དེ་ར་ཡང་བྲག་ངོ་གི་ཆག་ནོ་དེ་ར་མ་བླངས་ང་ཧོན་གི་འགོར་སོང་ན་རྡོ་ཟིག་ན་ར་ཟིག་དཀར་རོ་ཟིག་ན་ར་ཟིག་གི་ལོག་རྒྱུ་རེ་ཡོད་ནི་རེད། ད་གང་ལྟར་བྱས་ཀྱང་ཁ་ལང་ང་སོང་བ་དོ་ད་ཁ་ལང་ནས་རང་ང་ཤི་ཀྱོ་ནོ་རུ་གྲོ་ཁེར་ཟིག་ར་མེད་ནོ། ད་ད་ཅི་གང་ཡིན་ནི་རྟགས་རེད། དེའི་འཕྲོ་ནས་ཅི་གང་གི་བཟང་ངན་ཆེ་ལྟ་དགོས་ནི་རེད་ཟེར་ན། ཅི་གང་མདོག་དཀར་རོ་ཡིན་ནི། རུ་བྲོ་བ་མེད་ནི། ཁ་ནང་ང་བཞག་ན་འཇམ་ནི། སོ་མི་སག་ནི། རུ་ས་ཡིན་ན་སོ་སག་རྒྱུ་ར་དེ། སོ་མི་སག་ནི་དུ་མོ་ཡིན་ན་ད་ཅི་གང་ཨ་རྡོ་རེད། ད་ཕྱིན་ཆད་ཅི་གང་ཨ་རྡོ་རེད། ཞ་ཡི་བཟོ་དེ་ཀོ་དེ་ད་ཆུ་ཅི་གང་ཨ་རྡོ་དུ་མེད་ན་ས་ཅི་གང་ར་འདི་མོ་དེ་མི་ཉན། ཞ་ཡི་གི་བློན་པོ་སུམ་འགྱུར་གི་ཐ་ཚོ་བློ་སྨན་འདྲ་དུ་མོ་དེ་ན་ཞ་ཡི་ད་ས་ཅི་གང་ར་དུ་དེ་མི་ཉན། ཅི་གང་ཆི་མ་ཡིན་ལ་ན་ཞ་ཡི་གི་བློ་དུ་ད་རུང་བ་གི་ཧྲ་ནི་འགྲོ་ཆོག་ནི་མ་རེད། མྱི་ཆེ་གི་བློ་ནི་འགྲོ་ཡིན་ནི་མ་རེད། དེ་ཕན་ཐོགས་རྒྱུ་གི་བློ་ཕྲ་བོ་ཞིག་གཏོང་བ། དེ་ལྟ་བཞིན་ཡིད་ལ་འཛིན་རྒྱུ་ཞིག་ཡིན། ཡང་། དེའི་འཕྲོ་ནས་ད་གུར་གུམ་རེད། གུར་གུམ་མཆིན་ནད་ཀུན་སེལ་རྩ་ཁ་སྡོམ་འདི་ནི། གུར་གུམ་འདི་སྤྱིར་བཏང་གི་མཆིན་པ་གི་བཟང་བོ་རེད་མོ། ཁིར་གི་མཆིན་པ་ལ་གཏང་རྒྱུ་རེད། དེའི་ནང་གི་སི་ད་ཁྲག་གི་ཁྲག་བཞུར་གོ་ནོ་གི་ཁྲག་གི་རྩ་ཁ་སྡོམ་སྐྱིད་པོ་རེད། གུར་གུམ་དེ་མོ་རེད། ཚང་བའི་སྨན་སྦྱོར་གཏོང་སྟངས་རྩ་གཉིས་དང་རྩ་གུར་གུམ་སེམས་འགྲེལ་གཉིས་ལ་ཐུག་ཟེར་ནས་ད་དེ་མོ་གསུངས་ནི་རེད་ཡ། ལྷ་ཚངས་པ་གི་གསོ་བྱེད་འབུམ་པ་གི་ནང་ན་སྨན་གྱི་སྦྱོར་བ་གཏོང་ལུགས་ར་གཉིས་ཡོད་དྲ། དེ་གཉིས་ཀྱི་རྩ་བ་བསིལ་གྱི་ཕྱོགས་ནས་གུར་གུམ་ར་དྲོད་ཀྱི་ཕྱོགས་ནས་སེམས་འགྲེལ་གཉིས་ཀ་ཡིན། ད་གུར་གུམ་ར་སེམས་འགྲེལ་གཉིས་ཀ་མ་ཐེ་ནས་སྨན་མེད། མ་ལ་ཡི་དཀའ་འགྲེལ་གྱི་ནང་ན། གུར་གུམ་བྱ་རྐང་ཁ་ཆེ་མ། ལེབ་རྒན་བལ་ཡུལ་རྣམ་པ་ལྔ་སྟེ་གུར་གུམ་མ་རིགས་ལྔ་ཡོད་གོ་ནི་རེད་ཡ། མ་ལ་ཡི་དཀའ་འགྲེལ་གྱི་ནང་ནས་གུར་གུམ་བྱ་རྐང་མ་ར་གཅིག་ཁ་ཆེ་མ་ར་གཉིས། ལེབ་རྒན་མ་ར་གསུམ། བལ་གུར་ཀ་བཞི། བོད་ཁོང་རྣམ་པ་དགེ་ཚུལ་སློང་གི་ན་བཟའ་ཁ་དོག་སྐྱིད་པོ་ལྟ་བུའི་ནས་སྐྱེས་ནོ་དེའི་འབྲས་བུ་དེ་ད་ལ་ལུང་གི་གླིང་ནས་ད་གུར་གུམ་ལྟ་བུའི་སྐྱེ་བོ་ནོ། སྔོན་དང་དགེ་སློང་རྣམ་པ་ཚོ་ན་བཟའ་ཁ་དོག་སྐྱིད་ལ་བཏབ་ནོ་དེ་མོ་ཞིག་ཡིན་གོ་གི། དེའི་ས་བོན་དུ་དགྲ་བཅོམ་པ་ཉི་མ་གུང་བ་གི་བླངས་ནོ་རྒྱ་གར་གི་ལེབ་རྒན་གུར་གུམ་ལེབ་རྒན་འདུག་གོ་རེད། ད་དེའི་ས་བོན་དུ་བརྐུས་ནས་ན་ཆི་ཟིག་ཡིན་ན་མི་ཤེས་ར། ཁ་ཆེ་གི་ཡིན་དེ་བཏང་ནོ་དེང་སང་འུ་ཆོས་ཁ་ཆེ་མ་ར་ཟེར་གོ་ནོ། ཤ་སྐུ་མ་ར་ཟེར་གོ་ནོ། ད་དེ་དག་གོ་དེ་དེ་མོ་ཡིན་གོ་གི། དེ་འཕྲོ་ད་བལ་གུར་ཀ་འུ་ཆོའི་རྩེ་མོ་གུར་གུམ་ཡིན་ན་ད་ཕལ་ཆེར་རིགས་ལ་ལ་ཡོད་ས་འོ་གི། ཁྱེད་ཀྱིས་བལ་བོའི་གུར་གུམ་ཁེ་རེ་ཨེ་རེད། མི་ཤེས། བལ་བོའི་གུར་གུམ་བལ་བོའི་གུར་གུམ་དེ་ར་ཁྱེད་ཀྱི་ཤིན་ཅང་གུར་གུམ་རེད། ཤིན་ཅང་གུར་གུམ་དེ་དེ་མོ་ཟིག་རེད། ད་བོད་གུར་ད་འུ་ཆོ་ག་ཟིག་ངོས་འཛིན་དགོས་ས་ཟིག་ར་ཡོད་ནི་རེད། འུ་ཆོ་ད་གང་ནི་གང་ལྟར་བྱས་ཀྱང་གུར་གུམ་མཆོག་ཏུ་གྱུར་པ་གུར་གུམ་བྱ་རྐང་མ་རེད། ལོ་མ་ར་མེ་ཏོག་སྔོན་པོ། སྔོན་པོ་ཁོ་ཐག་ར་ཡིན་ནི་མ་རེད། ད་སེར་བོའི་ནང་ནས་སྔོན་པོ་ཟིག་ཅུང་ཟད་ནང་འདྲེས་ནི་དེ་མོ་ཟིག་རྩ་བ་ར་སྡོང་བོ་ཟིག་འདྲ་ཟིག་ར་ཡོད་ནི། དྲི་དང་རོ་སོགས་ཀུན་ཏུ་བཟང་ནི་དེ་མོ་ཟིག་ཡོད་ནི་རེད། ད་དེ་དག་གོ་དེ་གུར་གུམ་བྱ་རྐང་མ་རེད། ང་དེ་ར་རིག་མ་མྱོང་། དེའི་འཕྲོ་ནས་ཁ་ཆེ་མ་རེད། མཆོག་ད་གི་བྱ་རྐང་མ་རེད། རབ་ཁ་ཆེ་མ་རེད། ཁ་ཆེ་མ་དེ་རབ་ཏུ་སེ་རོ་གི། ཁིར་གི་དེ་ཟེར་དུ་ཁམས་ནག་གི་བཤད་གོ་ནི། གཞན་ན་འདི་མེད་ནི་དེ་མོ་གི་དེ་ཡིན་དེ་རབ་རེད། འབྲིང་དུ་གོ་གུར་གུམ་ལེབ་རྒན་མ་རེད། དྲི་དང་རོ་གསལ་བོ་ཟིག་མེད་ན་ར། ཁ་དོག་དམར་སེར་ཡག་པ་ཡག་པ་དེ་ངར་སེར་གི་ཨ་ཏིར་གི་ངར་སེར་གི་དེ་ངེད་ག་ར་མྱོང་བ་ལྟ་བུ་རེ་ཡོད་ལ་ར་ཡོད་གི། འདི་ཟིག་ན་ཤོག་གུ་གཅིག་དེ་ག་ཟིག་གི་ནང་ཟིག་གི་ཀྲུང་གོ་ས་དེ་ག་ར་ཡོད་གི་ཡ་དེ། བད་དཀར་ཐ་མ་བོ་རེད། བད་དཀར་ཐ་མ་བོ་དེ་ད་ཕྱིན་ཆད་ཁྱེད་རྣམ་པས་གཟིགས་ར་ད། ནག་པོ་ཟིག་ཉ་བོ་ཉ་བོ་ཟིག་ཆུ་ནང་ཧོང་ཏོ་ར་ཁུ་བ་མེད་ནི་ཟིག་ཡིན། དེ་མ་ནི་ད་དེ་དེང་སང་ཅིག་བྲིས་བཞག་གོ་གི་ར་མ་ནི་ཉིན་འདི་ཟིག་གུར་གུམ་ཨ་ཛོ་དེ་ད་ཆུ་ནང་རང་ངི་ཟིག་བཏང་ན་ཤིག་གི་ལོ་མ་ལེབ་ལེབ་ཡིན་ནི་འདི་མོ་ཡིན་ནི་ཐར་སྟོད་སྐྱོ་ནི། དེ་མ་ནི་བ་ཀུན་ཁྲ་ཁྲ་བ་ཙི་ཏིར་ཟིག་ནི་ཟིག་མ་ནི་མེད་ནི་སྐམ་སོང་ནོ་དེ། དེ་མོ་ཟིག་མ་ནི་མེད་ནི་ཟིག་ད་ཆུ་ནང་ཧང་བཏང་ན་རང་ཁིར་གི་ཐ་ཚོ་ནི་ཀ་འཛོ་ཙིག་གི་ད་ཕྱི་བ་གི་སྟོན་ཁྲིག་གི་ལ་མོ་ཀ་འཛོ་ཙིག་གི་དེ་ཁིར་གི་ཁོ་ད་དེ་ནི་འགྱོ་ནི། དེ་མོ་ན་གི་དེ་འདི་འཆི་རི་དང་སེམས་ལ་ཀ་ཡི་གེ་འབྲི་རྒྱུ་ན་ར་ཡི་གེ་འབབ་ནི་དེ་མོ་ཡོད་ནི་རེད། བྱི་བ་རྩ་བའི་རོགས་པའི་ནང་ན་བྱི་བ་ཨ་ད་མཆོག་གི་སྤྲུལ་སྐུ་ན་ད་དེ་མོ་སྤྲུལ་སྐུ་ར་དེ་མོ་འཁྲུངས་གོ་ན་ལྕེ་ཐོག་པ་བསྡུ་ཡིག་འབྲི་གོ་དེ་ཨ་ཛོ་དག་གི་དུས་ནི་རེད་མོ། འདི་ཀྱང་གང་གི་ཧིན་དེ་གོ་དེ་ད་ཚོ་ལྕེ་ཐོག་པ་བསྡུ་ཡིག་ད་དེ་དུས་ནི་ཨམ། ངས་ཁྱེད་རྣམ་པ་ད་ཡིད་ལ་ཡོང་ཡོང་བ་དེ་བཤད་ལ་དེང་སང་གུར་གུམ་རྫུན་མ་ཟིག་ག་བོ། ཚོན་ཟིག་གི་ནང་ལས་བཏང་ངས་སྤམ་བཏང་ཟིག་ཡ་ད། ཉན་འདི་གི་དེ་རིགས་འདི་བཤད་ཐོག་ར་བ་གི་བཤད་ཐག་ཡི་གེ་བྲིས་ས་འཇོག་ནི་ཟིག་བ་གི་སེམས་ཆུང་ཟིག་ཤེས་ར་མ་ནི་བ་གི་ད་དེ་ད་མགོ་ཟིག་གཅིག་སྐོར་གི་ཨ་ཧོ་རེད་ད་བར་དུ་ཡོད་གི། དེ་དག་ཟིག་ཡིན་གོ་གི། ད་ལ་བུ་ལྟ་བུ་མདོག་བསྒྱུར་ཞིག་ཡོད་གི་རེད། དེ་ཉན་གི་མེད་གི། བ་གི་ཉན་གི་མེད་གི། དེ་ད་ཟིག་ཟིག་ར་མ་ནི། དེ་བད་དཀར་ནག་ཉོབ་ཁུ་བ་མེད། བོད་དཀར་ལྡུམ་རའི་ནང་དུ་སྐྱེས་ཏེ་མེ་ཏོག་ལྡུམ་ར་གི་ནང་ནས་སྨན་པ་བོ་རེད་ཡ། མེ་ཏོག་ལྡུམ་ར་གི་ནང་ན་རང་གི་བཏབ་ན་སྐྱེ་ནི། དྲི་ཞིམ་པོ་ཅན་གི་མདོག་ལི་ཁྲིའི་མདོག་ཡོད་ནི་དེ་མོ་ཟིག་གེ་སར་དེ་གའི་སྨུག་གཞི་ཟིག་ཡོད་ནི་དེ་མོ་ཟིག་ད་གང་ལྟར་བྱས་ཀྱང་གུར་གུམ་མདོག་སྐྱ་བོ་ཅན་གི་དྲི་མ་ཆུང་ཆུང་ཅན་པོ་ད་ཨ་ཏིར་གི་ནན་པོ་རེད། ད་ཨེ་ཀ་གུར་གུམ་གཡག་ཤ་བྱེ་མ་འདྲ་དེ་ནི། གཡག་གི་ཤ་བྱེ་མ་ཡི་སྟེང་ན་འདྲ་རེད་དེ་ནི་རེད། དེ་གའི་མདོག་སྨུག་གཞི་ཟིག་ཡོད་ནི། ཧར་བལྟས་ན་དེ་མོ་དེ་དེ་ནི། འོ་འདི་ཁས་གཏོང་ར་ད་ཁིར་གི་བྲིས་ས་འཇོག་ནི་རེད། རི་མོ་ད་དུ་བྲིས་ས་འཇོག་ནི་རེད། ད་ལྟ་གུར་གུམ་འདི་གུར་གུམ་ལེབ་རྒན་ཡིན་ན་ཁ་དོག་དམར་སེར་གསལ་བོ་ཅན་པོ་ཧྲ་ནི་རེད། དེ་འཕྲོ་ནས་ཁ་ཆེ་མ་ར་འདི་མོ་ཡིན་ན་ཁམས་ནག་གཡག་ཤ་བྱེ་མ་ནི་འགྲོ་དེ་ཧྲ་ནི་རེད། ད་མདོག་སྐྱ་བོ་སྐྱ་གཞི་ལོ་ནོ་དྲི་མ་ཆུང་ན་ཧྲ་ནི་མ་རེད། ད་གང་ལྟར་བྱས་ཀྱང་བཟང་ངན་གཉིས་ཀ་དེ་གཉིས་ཀ་རེད། དེ་མོ་རེད། ཡང་དེ་འཕྲོ་ད་ཅོང་ཞི་རེད། ད་ཅོང་ཞི་མཁྲིས་གཅོད་བད་ཀན་ཚ་བ་སེལ་ཟེར་ནས་ཅོང་ཞི་འདི་སྤྱིར་བཏང་གི་མཁྲིས་པ་གཅོད་བྱེད་ཅིག་ར། བད་ཀན་གི་ཚ་བ་སེལ་བྱེད་ཅིག་རེད་གསུངས། མ་ལ་ཡི་དཀའ་འགྲེལ་གི་ནང་ན། བྱུང་ཁུངས་བསྐལ་པའི་དང་པོ་ལ། ལྷ་བུ་ཡིད་བཞིན་ནོར་བུ་སྟེ། གངས་རི་ནགས་འདབས་མཚོ་འགྲམ་དང་། འགྱིང་བྲག་དཀར་པོའི་སྟེང་དུ་བྱོན། ལྷ་ཀླུ་སྡེ་བརྒྱད་བུ་མོ་མཐོང་། འགྱིང་འགྱུར་འཇོ་སྒེག་ཞལ་གྱི་མདངས། ནུ་མའི་གར་དང་པདྨའི་མདོས། འཐུང་བའི་ཡིད་གཡོ་སྐུ་ལ་འཁྱིལ། ཞལ་གྱི་ལྗགས་བཞུགས་མོད་ལ་ནི། ཀུན་ནས་ཁམས་ཡི་དཀར་དམར་ཤོར། དཀར་པོ་འགྱིང་བྲག་སྟེང་དུ་བབས་ནས། རྡོ་ལས། རྡོ་ལས་དྲོ་སྐྱེས་ཚེ་བར་ཆགས། མིང་ཡང་བདུད་རྩི་ཅོང་ཞི་ཟེར་དེ་ནི་ད། ཅོང་ཞི་གི་དང་པོ་དང་པོ་གི་ཁིར་གི་འབྱུང་ཁུངས་དང་ཟེར་ནི་རེད། ད་ལྟ། འདི་གོ་རྒྱུ་ག་ཀ་ཡེ་སྐྱེ་བོ་ནི་རེད། བྱང་སེམས་དཀར་དམར་དཀྱིལ་འཁོར་གི་ལ་ཁ་ར་དང་པོ་བྱང་སེམས་དཀར་དམར་སྒོ་རའི་ཐ་ཚོ་བྱང་སེམས་དཀར་པོའི་ཚ་བ་ད་ཅོང་ཞི་ཡིན་ནི་རེད་ཡ། བྱང་སེམས་དཀར་པོའི་ཚ་བ་ཅོང་ཞི་ཡིན་ནི་རེད། བྱང་སེམས་དམར་པོའི་ཚ་བ་བྲག་ཞུན་ཡིན་ནི་རེད། འདི་གཉིས་ཀ་ངའི་ཡིད་ལ་ཡོང་ཡོང་བ་ཁྱེད་རྣམ་པ་བཤད་བཏང་ར། འདི་ཁོ་མོ་གཉིས་རེད། བྱང་སེམས་དཀར་དམར་གཉིས་ཀ་ཅི་སྟེ་བྱང་སེམས་དཀར་དམར་འདི་གང་ལ་ཡོང་གི། འདི་ན་སྨན་རག་རྟ་གི་ནང་གཅིག་མ་བ་ད་ལག་གཅིག་མ་འོང་བ་ད་འོ་ཀི་ར་གང་ང་དེ་ནས་ཡོད་གཏོང་གི་ར། དེ་དེ་ཡིན་ནི་སྣ་ར་འགྱོ་ནི་མ་རེད། བྱང་སེམས་དཀར་དམར་གཉིས་ཀ་ཅོང་ཞི་ར་བྲག་ཞུན་གཉིས་ཀ་ཡིན་ནི་རེད། ཡང་། མིང་ཡང་བདུད་རྩི་ཅོང་ཞི་ཟེར། གཅོང་ནད་རྒྱུ་དང་མ་ཞུ་དང་། བད་སྨུག་མཁྲིས་པ་དུག་གྲང་རིགས། སྐྲན་དང་སྐྱ་རྦབ་འོར་མི་ཆུ། མདོར་ན་གཅོང་ཆེན་སྡེ་བཞི་དང་། གསུང་རྒྱུད་ཕྲ་མོ་16་སོགས། འདི་ཡིས་སེལ་ཕྱིར་ཅོང་ཞི་ཟེར། དེ་ནི་ད་འདི་མོ་གི་རྡོ་སྨན་རྩ་ཡ་ཡིན་ནི་རེད། ཤི་ཐག་གི་ཡིན་ནི་རེད། ཅོང་ཞི་ལ་ཀར་མི་ཐུབ་ནི་མོ་ནི། ཅོང་ཞི་ལ་ཀར་ཐོབ་བཏང་ན་ད། ད་ངོ་མ་རྡོ་སྨན་འདི་ག་ད་འདི་ཚོ་ཡང་གི་སྨན་རྩ་ཡོད་ནི་མ་རེད། ད་ངོ་མ་ཡོད་ནི་མ་རེད། གསལ་བྱེད་སྒྲོན་མེའི་རྒྱུད་ཀྱི་ནང་ན། གཅུང་ཆེན་སྡེ་བཞི་འདི། བ་འཕྲི་ལྷན་དང་ལྕགས་བྲག་གཅུང་གི་སྡེ། ཁྲི་གཅིག་འབིས་དང་སེར་ཡ་གཅུང་གི་སྡེ། བྲག་ལྕམ་ཆུ་སེར་ཐིག་ནག་གཅུང་གི་སྡེ། འོར་དང་སྐྱ་རོ་དམག་སྤྲིན་གཅུང་གི་སྡེ་དེ་ནི། བཞི་ཚན་རེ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 ་ཁེ་རེ་རེ་ཡིན་ན་གཅུང་སྡེ་བཞི་ཡིན་ནི་རེད། བཞི་ཚན་པོའི་ནང་གི་ཁེར་མ་ཁེར་མ་གི་མྱིང་གི་བཟུང་བཏང་ན་ཁྲ་མོ་16་བོ་ནི་རེད། བཞི་བཞི་16་རེད་མོ། ད་གཅུང་སྡེ་བཞི་ཁྲ་མོ་16་གི་ནད་གང་ཡིན་ན་ཅོང་ཞི་བསྐོལ་ཤེས་ཀྱི་ན་ཅོང་ཞི་གིས་ད་སེལ་ལ་སོང་ནི་རེད། ད་ཅོང་ཞི་འདི་ད་སྨན་གྱི་ད་ཕྱིན་ཆད་གཙོ་བོ་ད་དེ་ཡིན་ན་རེ་ཡིན་འདི། ཅོང་ཞི་འདི་ཐུབ་བསྟན་མཁས་དགོས་ནི་རེད། ཁྱེད་རྣམ་པ་ཨ་ད་གི་མཁས་དགོས་ནི་རེད། ཨི་ཅི་འདི་ད་ནི་སྐབས་སུ་བབ་དང་རེད། ད་ལྟོ་ཅོང་ཞི་འདི་ཐུབ་མི་འདྲ་བ་འདུག་ངས་ཁྱེད་རྣམ་པ་ཞུ་ར་ཞུ། དེའི་འཕྲོ་ནས་ཅོང་ཞི་འདི་ཡང་ཆི་ཟེར་དགོས་ནི་རེད། རིན་པ་དགོས་ནི་མ་རེད་མོ། སོང་ན་ཅོང་ཞི་ཡོད་ས་འདི་ནས་ཅི་ཡོད་ནོ་ན་དེ་རེད་མོ། དེ་རིན་པ་སྟེར་མི་དགོས་གི་མོ། འོ་འདི་སྨན་ཆེན་མོ་རྩ་ཅན་འདི་ཉེ་བོ་ནས་ན་འོ་དེའི་ནང་ང་ཕྱིར་དུ་འདི་རེད། བོད་སྨན་འདི་དུ་མ་ཨ་ད་ཡིན་ནི་རེད་ཡ། འོ་འདི་སྨན་རྩ་ཅན་ད་འདི་ཉེ་དང་ཁྱེད་སྒོར་མོ་ཁྲི་འདི་གི་ཉེ་དང་གི་ཁེ་དང་ཁྱོད་སྒེར་སྨན་འདི་ཡིན་ན་ར། ཁྱེད་སྒོར་མོ་ཁྲི་འདི་གི་ཉེ་དང་གི་དེའི་ནང་ང་སྔོར་མ་འདི་འཐེ་ཤོག་ཤིང་ཆུ་ཆ་གཅིག་འཐེ་ཤོག་དེའི་ནང་ང་ས་འདི་ག་ར་གི་རི་གེ་འདི་ད་ཙག་ར་དུ་མོ་དེ་ཁྱེད་ར་ཤོག་བ་དེ་རེད། དེའི་ནང་ང་ཅོང་ཞི་ལ་སོགས་པའི་རྡོ་ཆ་གཅིག་རེད། དེ་ཁེ་དོ་རེད། ད་བ་གི་ད་ཁྱོད་སྨན་དེ་ད་གོང་འཕེལ་ལ་སོང་། ད་བ་ར་ད་བ་གི་ཁྱོད་སྨན་དེ་ནོག་ནི་རེད་ཡ། བོད་སྨན་ཁང་དུ་འཛིན་རྒྱུ་སླ་མོ་དེ་ཡིན་ཡ། རང་གི་ལག་གཅིག་འགུལ་གཏོང་རྒྱུ་ན་བོད་སྨན་ཁང་དུ་ད་གོང་འཕེལ་ལ་བཏང་གཏོང་ནི་རེད། དེ་རྒྱུ་ནོམ་པ་དག་པོ་ད་རང་ཐང་རི་ཐང་ནི་ས་ར་རྡོ་ར་སྔོ་ར་གཏོང་དེ་ཁྱེད་འགུལ་ཐུབ་ད་རང་གི་ར་དེ་ཁྱེད་ངོ་ཅེ་མང་བཏང་ན་དེ་མོ་ཡིན་ནི་རེད། ད་དེའི་ནང་ནས་ར་འདི་བ་གི་ཨ་ད་ཡིན་ནི་རེད། འདི་ཡི་སེལ་ཕྱིར་ངེས་ཚིག་ཅོང་ཞི་ཟེར། སྔོན་གྱི་དྲང་སྲོང་རྣམས་ཀྱིས་སྨྲས་གསུངས་ནས། དེ་ནས་ད་ཅོང་ཞི་འདི་ད་དབྱེ་བ་མང་ནི་རེད། ཅོང་ཞི་འདི་དབྱེ་བ་མང་ནི་རེད། ད་རྩ་བའི་དབྱེ་བ་ལྔ་རྡོ་གི་རྒྱུད་ལས། རྟ་སོ་བཅག་པ་ལྟ་བུ་ནི། མཁྲེགས་ཤིང་ལྕི་ལ་མཚེའུ་འདྲ་དེ། ད་ཕོ་ཅོང་རེད། ཕོ་ཅོང་དེ་རྟ་གི་སོ་བཅག་བཏང་ནོ་དེ་མོ་ལྟ་བུ་དེ་ཡིན། དེ་འཕྲོ་ནས་སྙི་མོ་དེ་མིན། སྲ་མོ་དེ་ཡིན། ལོག་པའི་འདུ་ཤེས་བཟུང་ན་ར་ལྗིད་མོ་དེ་ཡིན། ཧ་རི་ནས་བལྟས་ན་ཆུ་སྐྱུག་ལྟ་བུ་ནོ་རིགས་དག་སོང་རེད། དེ་ཕོ་ཅོང་རེད། དེ་འཕྲོ་ནས་ཕོ་ཅོང་དེ་ཡང་ཕོ་ཡིན་ནས་བུ་ཅོང་ཟེར་གོ་ནི་རེད། དཀར་པོ་གངས་ཐིགས་ཞེས་བྱ་བ། སྐྱ་སོབ་སྣ་རིང་གཉེན་ལ་འབུལ་ཟེར་ནས། ད་གི་ཕོ་ཅོང་དེ་རིག་ནས། ཡང་ས་ཆ་ལ་ལ་ནས་མྱིང་ང་གངས་ཐིགས་ཟེར་གོ་ནས། ད་གང་ལྟར་བྱས་ཀྱང་མདོག་པ་དཀར་པོ་དཀར་ར་ཅིག་མིན་ནས་སྐྱ་སྐྱ་ཡིན་ནས། འདི་ཡི་སེམས་མིག་ཡིན་ན་ཐོན་ནས་དེ་མོ་ས་བོ་སོ་ཡི་ཡིན་ནས། འོ་འདི་ནས་བཅག་གཏོང་རྒྱུ་ན་སྣ་ཐུང་ཐུང་ཡིན་མི་ཆགས་ནས་སྣ་རིང་ང་ཡིན་ཆགས་ནས། དེ་འཕྲོ་ནས་ཧ་ར་འདི་ཡི་བཀུག་གཏོང་རྒྱུ་ན་ཁེར་མོ་དང་མི་ཆགས་ནས། ཁིར་གི་འཕྲ་བ་ཟིག་འདི་ཡི་བཀུག་གཏོང་རྒྱུ་ཁེར་མོ་དང་མི་ཆགས་ནས་མཉེན་ཆ་ཟིག་ར་ཙི་གེ་ཟིག་ཡོད་ནས་དེ་མོ་ཟིག་ཡོད་དེ་བུ་ཅོང་ཡིན་ཟེར། ཅོང་ཞི་ཧ་བོ་གཉིས་ཀ་བཤད་བཏང་ནས། དེའི་འཕྲོ་ནས་ཅོང་ཞི་མ་བུ་གཉིས་ཀ་གཡའམ་བྲག་གི་སྲུབས་དག་ཏུ། སེར་ལ་དྲེག་པ་ཆགས་པ་ནི། སེར་བོའི་ཉ་ལྕིབས་ཅེས་བྱ་སྟེ། དེ་བུ་མོ་ཅོང་དེ། གཡའ་མ་ཅན་གྱི་བྲག་ཡིན་ནས་ན། ད་གང་ལྟར་བྱས་ཀྱང་བྲག་གི་སྲུབས་ནས་མདོག་དག་དེ་ག་ཟིག་སེར་ཤས་ཅན་གྱི། ཉ་ལྕིབས་ཁྱེད་རྣམ་པས་དབྱར་ཁ་ན་ཆུ་ཁ་གི་ཅི་ཉ་ལྕིབས་རེད་རེད་རེད། ད་ཉ་ལྕིབས་ཨ་ས་ནི་མི་ཟེར་གི་པ། ན་ཆུ་ཁ་ཆུ་གོ་ནོ། མདོག་འཇམ་མདོག་གོ་ནོ། དེ་ཡ། ཉ་ལྕིབས་ཀྱི་མདོག་པ་དེ་རིགས་ནི། དུ་པ་ཞ་བར་མ་ལ་ལི་དེ་ཟེར་བ། ད་དུ་ཁྱེད་ཀྱི། དུ་པ་ཞ་བར་མ་ང་ཅི་དུ་མ་བྱ་ཡ། ཁྱེད་ཀྱི་ཆི་ཡིན། དུ་པ་ཞ་བར་མ་འུ་ཆུ་ཆེན་གྱི་ནང་ན། རྡོ་ཐོག་པ་ཆགས་ནི་ཟིག་སྣ་ཟིག་འདྲ་ཟིག་ཆུ་གི་ཡི་གེ་ད་འོ་ནོ་ཁི་ཅོ་ཅད་པོ་དེ་རེད་ཡ། རྡོ་ཐོག་ནས་ཁི་ཅོ་ཅད་པོ་ང་ཅི་དེ་གི་ནི། ཡ། ད་གི་བྲག་སྲུབས་ར་དེ་ནས་བུད་ནོ་དེ་ག་མདོག་སེར་རོ། ལ་ཁ་བྲག་རྩ་དུ་ཆགས་ད་བ་ནི་དེ་མོ་ཟིག་ཡོད། དེ་བུ་མོ་ཅོང་རེད། དེ་འཕྲོ་ད་དེའི་ཨ་མ་ད་མོ་ཅོང་རེད། དམིགས་བསལ་བ་ནི་ལྟ་བུ་ནི། གཡའ་དང་བྲག་གི་སྲུབ་ཏུ་འབྱུང་། དེ་ནི་བ་ནི་དེ་ནོ་དེ་རྡོ་ནང་ཆགས་ནི་ཟིག་རེད་ར། རྡོ་ཟིག་རེད་ར། སྙི་མོ་སྙི་མོ་དེ་ད་དེ་རོ་མོ་ན་འདི་མོ་ཡོད། ཁྲ་བོ་ན་འདི་མོ་ཡོད། ནུ་མ་དེ་འདྲ་ཟིག་ཡིན། བ་གི་བ་ངོ་ར་དེའི་ནུ་མ་འདྲ་ཟིག་ཁོག་པ་སྟོང་བ་ཡིན། ཞ་ཡི་དུ་ངུ་དུ་ས་ནི་དེ་དུ་མང་བ་བཏང་ན་ས་གོ་ནི་མང་བ་བཏང་ན་ཞ་ཡི་གི་འཕྲེང་བ་དུ་བྱས་ནི་སྐུད་པ་དུ་བརྒྱུད་ནི་སྐེ་རུ་སྐེ་དུ་གོན་ནི་དེ་མོ་དེ་ལ་མདོག་སྐྱ་ཡོད་དེ་དེ་ཉིད་ལ་སྨུག་གོ། དེ་ག་གི་མདོག་ཅིག་སྨུག་གོ་གི་ཕྱི་ལོ་ནི་དེ་མོ་དེ་ཡིན་ནི་རེད། དེ་གཡའ་མ་ར་བྲག་གི་སྲུབ་ནི་ད་འབུད་ན་མང་ང་ཡོད་དུ་ནི། བ་གི་མི་ང་ཡི་ཁ་ཐག་ཅིག་ནས་ཨ་ད་ཡིན་མིན་ནི་དེ་རེད། དེ་མོ་རྫོང་རེད། དེ་དང་ན་ད་ཧ་བུ་གཉིས་མ་བུ་གཉིས་བཞི་རེད་ལ། དེ་འཕྲོ་ད་མ་ནང་བྱུང་འདུག་མ་ནང་བྱུང་དུ། དཀར་རོ་ར་ཡོད་ནི་དམར་རོ་ར་ནང་ང་འདྲེས་ནི་སེར་རོ་ར་འདྲེས་ནི་དེ་མོ་ཟིག་དང་ཁྱད་པར་དུ་ཅི་ཟིག་ག་ཟིག་དམར་ཟིག་ཅིག་ཡོད་ད། ཆ་བོ་ནང་གི་མདོག་ཆ་བོ་ནང་ང་འདྲེས། དེ་མོ་ཟིག་འདྲ། ལ་གི་ལོག་ལ་གི་ལོག་ཡེ་ཡོད་ནི་ཟིག་ཅིག་འཇའ་རེ་འཇའ་རེ་ཡོད་དེ་མོ། ཡང་ཅིག་ན། ཅིག་ཟིག་སྣ་རིང་ང་ཡི་ཆགས་ནི་དེ་མོ་ཟིག་ཅིག་ཉན་གཞི་ཟིག་ག་ཡོད་ནི་དེ་མོ་ཟིག་དེ་མ་ནང་བྱུང་རེད། དེ་དང་ན་ད། རྩ་བའི་དབྱེ་བ་ལྔ་བོ་དེ་རེད། ཕོ་བྱུང་བུ་བྱུང་། མོ་བྱུང་བུ་མོ་བྱུང་མ་ནང་བྱུང་། འདི་ལྔ་བོ་ད་རྩ་བའི་དབྱེ་བ་ལྔ་བོ་དེ། བྱུང་གཞི་ལ་ངོས་འཛིན་ན་རྩ་བའི་དབྱེ་བ་ལྔ་བོ་ཨ་ད་དེ་ངོས་བཟུང་། རྩ་བའི་དབྱེ་བ་ལྔ་བོ་ཨ་ད་དེ་ངོས་བཟུང་། དེ་གི་ར་མ་གཏོགས་པའི་དེ་དེ་འཕྲོ་ར་ལག་རི་སུ་ཤི་དེ་རེད་ད་དོ་ད་ད་གི་ཅིག་ངོས་ཟིན་ནི་མ་རེད། ཡིག་ཅིག་ངོས་ཟིན་ཐུབ་ནི་མ་རེད། ད་རྩ་བའི་དབྱེ་བ་ལྔ་བོ་དེ་བོ། ཕོ་བྱུང་མཆོག་རབ་འབྲིང་ཐ། བུ་བྱུང་མཆོག་རབ་འབྲིང་ཐ། མོ་བྱུང་མཆོག་རབ་འབྲིང་ཐ། བུ་མོ་བྱུང་མཆོག་རབ་འབྲིང་ཐ། མ་ནང་བྱུང་གཞི་མཆོག་རབ་འབྲིང་ཐ་དེ་དང་ན་ད། ལྔ་བཞི་20ཐམ་པ་རེད་མོ། ད། ཧ་བོ་མ་བོ་ལྔ་བོ་དེ་20ཐམ་པ་གི་བུ་ཅོ་ག་དེའི་འཕྲོ་ད་ཁ་དོག་གི་དབྱེ་སྟངས་ནི་ད་དེ་ཚོ་ཁ་དོག་གི་དབྱེ་སྟངས་ནི། ད་དཀར་པོ་ཟླ་འོད་མ། དམར་པོ་མཚལ་མདོག་མ། སེར་པོ་ཉམས་སྐྱེས་མ། སྔོན་པོ་མཐིང་སེར་མ། འདུས་པ་ཕུག་སྐྱེས་མ། ལྔ་དབྱེ་སྟངས་ན། ཁ་དོག་གི། ད་དཀར་པོ་ཟླ་འོད་མ་དེ་ན་བད་ཀན་ན་བསྐུལ་རྒྱུ་རེད། ད་ཕོ་བྱུང་གི་ནང་གི་རེད། དམར་པོ་མཚལ་མདོག་མ་དེ་ན་ཁྲག་རིགས་ནི་རེད། འདི་མོ་བྱུང་གི་རིགས་ཀྱི་ནང་གི་རེད། སེར་པོ་ཉམས་སྐྱེས་མ་དེ་ན་སྔོན་པོ་མཐིང་སེར་མ་དེ་ནོ་འདིར་ཀ་འདི་མ་ནང་བྱུང་གི་ནང་གི་རེད། སེར་པོ་ཉམས་སྐྱེས་མ་མཁྲིས་པ་བསྐུལ་རྒྱུ་ཟིག་རེད། སྔོན་པོ་མཐིང་སེར་མ་རླུང་བ་བསྐུལ་རྒྱུ་ཟིག་རེད། འདུས་པ་ཕུག་སྐྱེས་མ་འདུས་ནད་ལ་བསྐུལ་རྒྱུ་ཟིག་རེད། ཕུག་སྐྱེས་མ་དེ་ད་ཕུག་དེ་སྐྱེས་ད་མདོག་ཁ་ཆ་བོ་ཡོད་ལ། ད་འདི་ན་ཕུག་རོན་ཡོད་གོང་ཕུག་རོན་གྱི་སྐྱེས་ཆེ་དེ་ཨེ་རེད་ཟེར་དེ་ན་མདོག་ཁ་ཆ་བོ་ཡོད་ནོ། དེ་ཡང་འདུས་པ་ཕུག་སྐྱེས་མ་དེ་ནི་རེད། ད་འདུས་པ་ལ་བསྐུལ་རྒྱུ་ཟིག་རེད། བསྐུལ་སོ་གི་དབྱེ་བ་གི་དབྱེ་ད་རེས་ད་ཚོ་25གི་ལོག་ཀྱང་རེད། 25བོ་དེ་འོར་གི་དེ་མོ་ཟིག་གི་མཆོག་ཟིག་གི་དེ་མོ་ཟིག་གི་རབ་ཟིག་གི་དེ་མོ་ཟིག་གི་འབྲིང་ཟིག་གི་དེ་མོ་ཟིག་གི་ཐ་མ་གི་དེ་ཡི་ད་རེས་ད་ཚོ་དབྱེ་བའི་100གི་ལོག་ཀྱང་རེད། 100དེ་འོར་གི་འོད་ལྔ་ཚང་ནི་ཟིག་གི་1། ཡང་འོད་ཡང་གཉིས་ཚང་ནི་ཟིག་གི་1དེ་བོ་སོང་ད་ཚོ་ད་དབྱེ་བ་ད་མང་བོ་གི་ལོག་སོང་ད་གི་ཅི་བ་ནི་མ་རེད། དེ་ད་གི་ཅི་འདི་ཐུབ་ནི་མ་རེད། དེ་ད་འདི་ཐུབ་ནི་མ་རེད། ད་མང་གཞི་རྩ་བའི་ཅུང་ཟད་ལྔ་བོ་མ་འཆི་ཁ་དོ་ལ་གཏོང་ར་ད། དེ་འཕྲོ་ད་འདི་མང་ནོ་བཞི་ལ་སོགས་པ་དོ་ལ་གཏོང་ར་ད། རྩ་བའི་ཅུང་ཟད་ལྔ་བོ་དེ་ད་ཧར་འདི་ཚུར་འདི་ཧར་འདི་ཚུར་འདི་མཆོག་རབ་འབྲིང་ཐ་གི་དབྱེ་ཁ་དོག་གི་དབྱེ་དེ་དང་ནི་བོ་དེ་ནི་ངོས་འཛིན་རྒྱུ་ཟེར་ན་མ་གཏོགས་ཀྱི་རྩ་བའི་རྩ་བ་ལྔ་བོ་མ་བཏང་ངོས་འཛིན་རྒྱུ་ཟེར་ན་མིན་ནི། རྩ་བ་ཆ་བོ་ཡིན་ནི་བོར་དང་འོ་གི་མདོག་ར་དེའི་ཟག་ཞིག་དེ་དུ་ས་ཐོག་གི་ནི་ད་འུ་ཅི་ཅུང་ཟད་ངོས་མ་ཟིན་ཁོ་ཐག་ས་སོང་ནི་རེད། ད་ཟིན་ནི་མ་རེད། ཕོ་མོ་འདྲི་ཡོད་ནི་དེ་མེད་ཡོད། ཡོད་ནི་རེད། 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 ཕོ་མོ་འདྲི་ཡོད་ནི། དེ་ཙམ་པོ་དེ་ར་ཀ་ཡི་ངོས་འཛིན་དགོས་ནི་རེད། ད་ཕྱིན་ཆད། དེ་ཤས་ཆེ་ཆུང་བ་ངོས་འཛིན་དགོས་ནི་རེད། ཤས་ཆེ་ཆུང་། ཅུང་ཟད་ཕོ་ཆུང་གི་ཤས་ཆེ་ག་ཕོ་ཆུང་མོ་ཆུང་གཉིས་འདྲེས་ད་བ་ན་ཕོ་ཆུང་གི་ཤས་ཆེ་ག་མོ་ཆུང་གི་ཤས་ཆེ་ག་བུ་མོ་ཆུང་གི་ཤས་ཆེ་ག་བུ་ཆུང་གི་ཤས་ཆེ་ག་མ་ནང་ཆུང་གི་ཤས་ཆེ་ག་བ་གི་ཆུང་གི་མི་ཐི་ཆུང་ཤས་ཆེ་ག་སྤྱིར་བཏང་གི་མ་ནང་ཆུང་ཧྲ་ནི་རེད། མ་ནང་ཆུང་ད་བཤད་རྒྱུ་བོ་ནི་མ་རེད། འོ་ཡ། སྤྱིར་གི་མོ་ལ་ཕོ་ཆུང་དང་ཕོ་ལ་མོ་ཆུང་དང་། བུ་མོ་ལ་བུ་ཆུང་དང་། བུ་ལ་བུ་མོ་ཆུང་དང་ཡིན་པ་རྒྱ་དེ་མོ་ཟིག་རེད། རེད་ད་ཧ་ཉུང་ནང་ནས་ད་མ་ནང་ཆུང་ད་ཁོ་གཏོང་ར་ད་མ་ནང་ཆུང་ད་བཤད་རྒྱུ་བོ་ནི་མ་རེད། ད་བ་གི་བུ་མོ་མ་ནང་སེ་བུ་དང་ན་ཕ་བོ་ནི་མ་ད་མ་ནང་དུ་བཟོ་བུ་ས་མེད་རྒྱུ་རེད། མ་རུང་ཁྲ་མདོག་མ་མདོག་གོ་ཁྲག་གུ་རྒྱུ་རེད། ད་གང་ལྟར་བྱས་ཀྱང་དབྱེ་བ་བྱེ་བྲག་དུ་མར་འགྱུར་ཟེར་ནས་ད་ཅུང་ཞིག་དབྱེ་བ་ད་ཕྱིན་ཆད་ཁྱེད་རྣམ་པས་ཅིག་གི་ཁྱེད་ཚོ་འདི་ན་ར་ཁོང་ཚོས་ཅུང་ཞིག་དབྱེ་བ་བྱེ་བྲག་དུ་མ་ཡོང་ནི་རེད། ཁོང་ཚོས་སྐོར་མི་ཤེས་ར་ཁྱེད་ཚོས་ཨེ་ཤེས་ཟེར་ར་ད་ཤོད་བྱ་ལས་བ་གི་ཤེས་ནི་མི་ཁ་ཟིག་ར་མི་འཛམ་གླིང་གི་སྟེང་ན་དུ་མོ་བོ་ཡོད་ཀྱི་མ་རེད། ཅུང་ཞིག་དབྱེ་བ་ཧ་ལས་སྐོར་ཐུབ་ནི་བོ་ཡོད་ཀྱི་མ་རེད། དུ་མོ་དེ་རེད། ད་སྤྱིའི་བཟང་ངན་ནི། ཅུང་ཞིག་སྤྱིའི་བཟང་ངན་ན་ད་རྒྱུ་དཀའ་འགྲེལ་གི་ནང་ན། འོད་ཅན་ལག་ཏུ་སྐྱེལ་བ་དང་། ཆུ་འགྲམ་འཁྱག་ལྟར་ཆགས་པ་དང་། གྱེན་ལ་ཤིང་ལྟར་འཕགས་པ་དང་། ཐུར་དུ་ཆུ་ལྟར་འཐིབས་པ་དང་། ཆུ་ལ་བ་ཚྭ་བཞིན་ཆགས་དང་། ཤེལ་ལྟར་དྭངས་ཤིང་འོད་ཟེར་འཕྲོ། གཤེར་ཅན་རྡོ་བ་ལ་སྐམ་ནས། རྡོ་ཡི་དངོས་པོར་འགྱུར་བ། ཅུང་ཟད་དེ་འདྲ་བཟང་བ་དང་། དེ་ནི་ད་ངོ་མ་ཅུང་ཟད་འོད་ཅན་གི་ཁ་ཏང་ལག་བཞག་དེར་ཤེལ་ཙིག་རིག་གམ། འོ་ལེ། ལག་བཞག་ན་ལྕི་ནི་རེད། དེ། དེའི་འཕྲོ་ནས་ཆུ་ར་དེ་ཆུ་ཆེན་འདྲ་དེ་མོ་གི་འགྲམ་ནས། དར་གི་ལད་མོ་ཆགས་བཏང་ནི་ཡོད་ཡོད་གི། དེ་ངས་རིག་མ་མྱོང་། གྱེན་ལ་ཤིང་ལྟར་སྐྱེ་བ་ངས་རིག་མྱོང་བ། ཐུར་ལ་ཆུ་ལྟར་འཐིབས་པ་ངས་རིག་མྱོང་བ། ད་ཅི་ངས་བཤད་གོ་ནོ་གི་གནས་ཆེན་དེ་ང་གཅིག་མཇལ་གི་སོང་བ། ད་གནས་ཆེན་དེ་གནས་སྒོ་ནས་དཀར་ཐོག་ར་དེ་མྱི་ག་ཁི་ཁ་ར་དེ་ནས་བརྒྱུད་བཏང་ནས་ཧ་ལ་སོང་ན་ད། ད་ནང་ནང་ཚན་མཐོང་བཏང་ངས་སོང་ན། ཞིབ་སྙེག་ཟིག་ཡེད་མི་ཐུབ་གི། ཞིབ་སྙེག་ཡེད་རྒྱུ་སྐྱ་ཀ་ར་སྐྱ་ཀ། འགྱོ་ཉན་ས་མི་ཉན་ས་གཉིས་ཀ་ཡོད་ས་འོག་གི་སྐྱ་ཀ་ར་སྐྱ་ཀ་ར། ཞིབ་སྙེག་ཟིག་མ་ཡེད་ར་གི་ར་གི་ཟིག་སྙེག་བཏང་ཡོང་ན་ཧོ་ད་ཉི་མ་འཇའ་ཁ་མི་ནི་ཤེས་མི་གི། དེ་མོ་གི་བྲག་ཁུང་ཆེན་པོ་ཟིག་ཡིན། དེའི་ནང་ན་ད་ཤེལ་གི་ཀ་བ་རྒྱ་ཆེ་ཟིག་ནས་མང་ཐོག་གི་ཐུ་ཟེར་ནས། ད་ཡར་སྐྱེས་བཏང་ནོ་ད་ཅུང་ཟད་གི་ཀ་ད་རོ་འཕྲང་ན་ཕལ་ཆེར་འདི་མོ་ཡོད་ཀྱི་རེད། དེའི་འཕྲོ་ནས་ད་དེ་ཅང་པོ་དེ་ངོ་ནས་མར་ལྟ་རྒྱུ་ན་ད་འུ་ཚོ་ལོག་པ་འབྱར་ས་ད་ངོ་ནས་མར་འཛུམ་བཏང་ནས་རྡོ་གི་ལོག་བསྡད་ནོ། ད་རང་ང་ད་ནང་ང་ས་རྡོ་མ་འདྲེས་ནས་ཡོད་པ་ད་ག་ཅི་ཡོད་ནི་རེད། ད་གནས་ཚུལ་འདི་ད་རྟོག་རྒྱུ་གཅིག་གི་ར་མ་ནི། འདི་ཅིག་གི་མཐོ་གང་ཆེ་རེ་འགྱོ་འདོད་སྐྱེ་ཟིག་ཡིན་ནི་རེད། དེའི་འཕྲོ་ནས་དེ་ན་མཁའ་འགྲོའི་ཚོགས་གཞོང་དེ་ཅིག་གོ། རྡོ་གཞོང་ཆེ་ཅིག་གོ། ད་ནང་ན་ཞེ་དྲག་གི་འུ་ཅག་འབྲོག་པ་གི་གཡུ་བླུགས་བཏང་ནོ་འཁྱག་བླུགས་བཏང་ནོ་རྒྱུ་ཆ་དེར་ཀ་ཧ་ནི་ནང་ན་ཡོད་ཁ་ན་འདི་དེ་མོ་ཟིག་རེད་ཡ། འུ་དགའ་པོ་ལུག་ཟིག་གི་ང་ཨ་མ་ར་ཚ་བོ་ཅིག་སོང་རེད་ཟེར་ར། ཞི་མོ་ཚོ་ཁྱེད་ཚོ་འདི་གི་སྡེར་ཁའི་ནང་ཟས་བཏང་ཐལ་ར་ཟེར་ནས་སྡེར་ཁ་བླུགས་བཞག་གི་འདུག་གོ་ནི་ཁིར་གི། ངོ་མ་དེ་ན་ར་དེ་མོ་ཟིག་ཧ་ནི་འུ་ཅུང་ཟིག་རེད། དེ་ལྟར་ན་ད་གི་དེ་ཙམ་པོ་དེ། གྱེན་ལ་ཤིང་ལྟར་འཕགས་འོ་ནོ། ཐུར་དུ་ཆུ་ལྟར་འཐིབས་འོ་ནོ། དེར་ཀ་ཧ་ནི་འོ་ངས་རིག་མྱོང་བ། དེར་ཀ་དེ་ཡོད་གི། ད་ནང་ཟིག་ག་ར་འདི་ཡོད་ནི་མ་རེད། ད་ཤེས་གི་ཅིག་ཡོད་ནི་རེད། དེའི་འཕྲོ་ད་འོར་གི་ཆུ་ལ་ཀ་བ་ཚྭ་ཆག་ཆག་ཡི་ཆག་རྒྱུ་ཡོད་ཡོད་གི། དེ་ངས་རིག་མ་མྱོང་། ཤེལ་ལྟར་དྭངས་ཤིང་འོད་ཟེར་འཕྲོ་དེ་ད་ཁ་སྟོང་འདིའི་ལག་ན་འོ་ནོ་དེ་རེད། དེའི་འཕྲོ་ནས་ད། འོར་གི་རྡོ་ཐོག་ག་ཆགས་བཏང་ནས་ནང་ང་རྡོ་འདྲེས་ནོ། དེ་ཡོད་ནི་རེད། ད་ཁོང་གི་གསུང་གོ་ནོ་མཁར་སྒོང་ནང་ང་འདྲེས་གི་ཟེར་གོ། ད་ནང་ང་ས་འདྲེས་ནི་དེ་མོ་ར་ཡོད་ཡོད་ནི་རེད། ད་གང་ལྟར་བྱས་ཀྱང་ཅུང་ཟད་ཨ་རྡོ་གང་རེད་ན་ནང་ང་ས་རྡོ་བཞིན་མ་འདྲེས་ནོ། ད་དེ་ད་ཅུང་ཟད་ཨ་རྡོ་རེད། ད་ཕྱིན་ཆད་ཆི་མོ་སྲ་མོ་ཡིན་ན་ར་འདི་ཁའི་ལ་ཀ་ཁྱེད་ཚོ་ཆུང་ཆུང་རེད། སོ་གི་འདི་ཁའི་ཁྲོད་ད་སོ་གི་ཤུགས་ཐོན་ནོ་ད་ཨ་རྡོ་རེད། གང་ཡིན། སོ་གི་ཤུགས་ཐོན་ནོ་ད་ཨ་རྡོ་རེད། དེ་ལས་དེ་དག་ལས་ནི་ལྡོག་པ་ངན་འདི་ནི་ད་ནང་ང་ས་རྡོ་འདྲེས་སོང་ནོ། སོ་གི་མི་ཐུབ་ནོ་དེ་ཙམ་པོ་དེ་ཅུང་ཟད་ནན་པོ་རེད། ད་ཕྱིན་ཆད་དེ་མོ་རེད། ད་ཅུང་ཟད་འདིའི་ནང་ན་ཅུང་ཟད་ནག་པོ་ཟིག་ཡོད་ནི་རེད། ཁྱེད་ཀྱིས་རིག་མྱོང་ཅུང་ཟད་ནག་པོ། ད་ཅིག་མ་མྱོང་ཡ་ལ་ཡ་རིག་མི་ཤེས། ཅུང་ཟད་ནག་པོ། ངས་ར་རིག་མ་མྱོང་ར་ཅུང་ཟད་ནག་པོ་དེ་ཡོད་གསུང་གི། ཅུང་ཟད་ནག་པོ་དེ། ད་འུ་ཚོ་ལང་ཀ་ར་དེ་མོ་གི་རྫས་གི་ངན་རྫས་གི་སྐབས་མ་ནི་དེ་བཀོལ་རྒྱུ་ཟིག་མ་རེད། ད་ང་ཚོ་རེབ་གོང་སྔོན་མ་དམོད་པ་དག་ནི་བཀོལ་བ་སོགས་རེད། ད་ངས་ར་རིག་མ་མྱོང་། ང་ཚོ་ངན་རྫས་ཡོད་ན་ང་ཚོ་ཡོད་དགོས་ནི་རེད་ད། ངས་ར་མ་རིག་དེ་མོ་ཟིག་ཡོད་ནི་རེད་ཟེར། སྨན་ན་བཀོལ་རུང་ནི་མ་རེད། དེ་མོ་ཞིག་ཡང་ད་གི་ཅི་ཅུང་ཟད་དེ་གི་བཤད་ཚར་ནོ་ཡི་ད་མ་ནི་ཅུང་ཟད་དེ་བཤད་ལས་ཚར་རྒྱུ་ཡོད་ནི་མ་རེད། ཅུང་ཟད་བཤད་ལས་ཚར་རྒྱུ་ཡོད་ནི་མ། ང་དང་འདི་སེམས་ཁྲིད་ག་འདི་རྒྱུས་ཡོད། ཅུང་ཟད་ངས་ཧ་ར་སི་ར་ཡིན་ངས་ཅུང་ཟད་350རེ་གི་ཟིག་གི་ཡེ་བ་པ་རི་ཀ་ཀ་འདི་འདི་འདི་ནི་ཆུང་རིང་ངས་བཤད་ཐུབ་ཨ། ད་དེ་ཚོ་ངས་བཤད་ན་མི་འདུག་ངས་དེ་སེམས་ཁྲིད་དུ་བཟུང་ངེ་རེ་མ་འོང་རེ་བཟུང་ཡོང་ངེ་རེ་ཅང་ཕན་པ་གི་ཅང་མེད། ད་དེ་རང་ང་རང་ང་ཀ་ཅི་ནོན་པ་མཆིས་མ་རེད། དེ་མོ་རེད། དེའི་འཕྲོ་ད་དྲག་ཞན་རེད། དྲག་ཞན་ཚད་པའི་ནད་རྣམས་ཀུན་ལ་ཕན། ཁྱད་པར་ཕོ་མཆིན་མཁལ་ཚད་སེལ་བའི་མཆོག་དེ་ནི། ད་ཚད་པ་གི་ནད་ཐམས་ཅད་ལ་དྲག་ཞན་ཕན་ནི་རེད། དེའི་ནང་གི་ཕོ་ཁ་ར་མཆིན་པ་མཁལ་མ་གི་ཚད་པ་སེལ་བྱེད་ཀྱི་མཆོག་རེད། དྲག་ཞན་ན་ར་ཡང་འབྱུང་ཁུངས། ད་ཅུང་ཟད་ཀྱི་སྐབས་ལྟར་དེ་ཡ། ཡ་བདུད་རྩི་བུམ་པ་གི་ནང་ན་ངོ་བོ་བྱང་སེམས་དམར་པོ་ཡིན་དེ་ནི། ངོ་བོ་ངོ་ཚ་དྲག་ལ་བྲིས། དྲག་ལས་དྲོད་སྐྱེས་དྲག་ཞན་འབྱུང་དེ་ནི་རེད། ད་ཅིག་གི་དུས་ཆ་ཡི་རེད། ཤོར་སོང་ནོ་དེ་ངོ་ཚ་ཡི་ཁྱེད་མོ་ནས་འུ་དྲག་གི་ནང་ང་ཐིམ་སོང་བ་དེ་ནི། དེའི་ཁུ་གེ་འུ་དྲག་ཞན་ཡིན་དེ་ནི་ད་དེ་མོ་རེད། ཡན་ལག་བརྒྱད་པ་གི་ནང་ན་ཁིར་གི་ངེས་ཚིག་ སི་ཏ་ཚ་བའི་གདོང་དྲུག་ལས། གསེར་སོགས་འབྱུང་ཁུངས་དྲུག་གི་བཅུད། རྒྱ་སྐྱེགས་ཁུ་བ་ལྟར་འཛག་གང་། དེ་ནི་དྲུག་ཤན་ཞེས་སུ་བརྗོད་ཟེར། ད་ངོ་མ་དེ་མོ་ཡོད་ནི་རེད་ཡ་ལ། བྲག་གི་གཟུགས་ཁ་ལྷོ་ཕྱོགས་པ་འཁོར་ནོ། བྲག་གི་ནང་ནས་ར་བྲག་ཨ་ཏར་གི་བྲག་མཐོན་པོ། བྲག་ངོས་ད་ངོ་འཇམ་པོ་ཡིན་ན་ཧྲ། ད་འདིའི་ས་ཆ་ན་གཅིག་ཡོད་ནི་རེད། ངས་འདི་ཁྱོད་ཅིག་སོང་ཟེར་ར་འདི་འཇོག་ཁ་མ་ཉན་ནི་རེད་ཡ། འདིའི་ས་ཆ་ན་གཅིག་ཡོད་ནི་རེད། ཁ་ལྷོ་ཕྱོགས་སུ་འཁོར་རེད། ད་ངོ་དེའི་སྟོང་བ་ན་ཆུ་ཆེན་པོ་འབབ་གོ་ས་ཟིག་ཡིན་གྱི་ན། ད་ཕྱིའི་འོད་དུ་བྲག་གི་ངོ་བརྒྱབ་ནི་དེ་ར་གཅིག། བྲག་གི་ངོ་ཉི་མ་བཞུས་བཏང་ནོ་དེ་ར་གཉིས། དེ་ཡི་སྟེང་ན་འོ་བྲག་གི་ངོ་ནས་ཚུར་ར་འཛུམ་ཡོང་ནི་རེད། བྲག་གི་ངོ་ནས་ཚུར་ར་འཛུམ་ཞིག་མ་ར་བ་ཡོང་ནི་རེད་ཡ། བ་བའི་འཛུམ་ཡོང་སོ་དེ་སོང་བའི་སྟེང་ན་འུ་ཚོ་སྣ་ལིག་ལིག་ཡི་མ་ར་འདི་གཉེར་མ་ཆེ་གི་བ་གི་འདི་ནི་ཁོག་ན་ཁོག་ནི་དུམ་བུར་ཡིན། བྲག་ཤན་དུ་དུམ་བུར་ཡིན་ནི་རེད། སི་ཀ་ཚ་བའི་གདོང་དྲུག་ལས། གསེར་སོགས་འབྱུང་ཁུངས་དྲུག་གི་བཅུད་དེ། བྲག་དེའི་རྒྱུ་བ་དེ་ཁུར་གི་གསེར་རྡོ་ཡིན་ན་གསེར་གི་ཁུ་བ་འབབ་ནི་རེད། དངུལ་རྡོ་ཡིན་ན་དངུལ་གི་ཁུ་བ་འབབ་ནི་རེད། ཟངས་རྡོ་ཡིན་ན་ཟངས་གི་ཁུ་བ་འབབ་ནི་རེད། བྲག་དེའི་རྒྱུ་བ་གང་ཡིན་ན་དེ་འབབ་ནི་རེད། དེའི་ཁོ་གི་ད་གསེར་སོགས་འབྱུང་ཁུངས་དྲུག་གི་བཅུད། རྒྱ་སྐྱེགས་ཁུ་བ་ལྟར་འཛག་གང་། དེ་ནི་བྲག་ཤན་ཞེས་སུ་བཤད་དེ་ནི་ད་དབྱེ་བ་རེད། དབྱེ་བ་ད་གསེར་ཤན། དངུལ་ཤན། ཟངས་ཤན། ལྕགས་ཤན། མཚོན་མོ་ལྟ། ད་ཞ་ཉེ། འདི་ཚོ་རྣམ་པ་དྲུག་ཡིན་དུ་ཟེར་ནི་རེད། དུ་ཟེར་ནི་རེད་ད། ཞ་ཉེ་དང་ནི་དྲུག་རྣམས་ཀྱི། ཁམས་རྣམས་ལ་ནི་ལས་ནི་རང་རང་ཁུ་བ་འཛག་དེ་ནི་ཟེར་རྒྱུ་གི་ཟོ། ད་ཡུམ་བཞིའི་རིགས་ལྟ་ཡིན་ཟེར་ནི་རེད། ད་དུ་འུ་ཚོའི་སྤྱིར་བཏང་གི་ད་ཧ་གི་ནང་ན་ད་གསུངས་ཡོད་ནི་རེད། སྨན་གྱི་རི་མ་པ་རང་བྱུང་རྡོ་རྗེ་གི་ཟབ་མོ་ནང་དོན། ཟབ་མོ་ནང་དོན་གི་ནང་ན་འདི་བཤད་ཡོད་ནི་རེད། ད་སྤྱིར་བཏང་གི་ར་འུ་ཚོའི་འཇིག་རྟེན་གི་འབྱུང་བ་བཞི་ཡུམ་ལྔའི་རང་བཞིན་རེད་ལ། འུ་ཚོའི་གསང་སྔགས་རྙིང་མ་བ་ཚང་གི་བཤད་ཚུལ་ལ། ཕྱིའི་འབྱུང་བ་བཞི་འདི་ཡུམ་ལྔའི་རང་བཞིན་རེད་ལ། དཔེ་དེ་བཞིན་དུ་ད་གི་ཡུམ་ལྔའི་ཡུམ་བཞིའི་རང་བཞིན་གི་གསེར་དངུལ་ཟངས་ལྕགས་བཞིའི་ཁུ་བ། དེ་དང་མཚོན་མོ་ལྟ་ཟེར་གོ་ནོ་ར་ཞ་ཉེ་ཟེར་གོ་ནོ་འདི་གཉིས་ཀ་རྒྱུ་བ་ཞ་ཉེ་གཅིག་རེད། ཞ་ཉེ་དཀར་རོ་གི་མྱིང་ང་མཚོན་མོ་ལྟ་དེ་དང་ཞ་ཉེ་ནག་པོ་གི་མྱིང་ང་ཞ་ཉེ་ཟེར་བཏང་ནོ་དེ་ན་མ་གཏོགས་པའི་མཚོན་མོ་ལྟ་ར་ཞ་ཉེ་གཉིས་ཀ་དཀར་ནག་གི་ཁྱད་མ་གཏོགས་མེད་གསུངས་ནི་རེད། དེའི་ཁུ་གི་ད་གཅིག་ག་བསྡུས་བཏང་ནི་རེད།